མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་གཅིག་པ་དེ་ལ་འཚམས་འདྲི་དུས་གསུམ་བདེ་ལེགས་བཀྲ་ཤིས་བདེ་ལེགས་ཞུ་ཡོད་ར། ཚང་མ་བདེ་པོ་ཡོད་ཤག་རེད། ད་ལན་ང་རང་ཚོ་དངོས་གནས་ད་ལན་ང་འདི་བཅར་དགོས་དེ་ཡིད་སྐྱོ་བའི་གནས་ཚུལ་ཅིག་ཁ་སང་དགོང་མོ་བྱུང་འདུག་ར། ཨ་ནི་ད་ལྟ་དེ་འདྲའི་སྐབས་དུ་ད་རེས་ངེད་ཀྱི་ཞོགས་ཀས་ཕེ་སི་བུག་ལ་ལྟ་དུས་ངས་མཐོང་སོང་ར། དངོས་གནས་བློ་ཕམ་མེད་ཀྱི་ད་ང་རང་ཚོ་གི་ད་དེ་བློ་ཕམ་མེད་ཀྱི་གནས་ཚུལ་འདྲ་བོ་ཅིག་རེད་ཤག་ར། ཡིན་ནའང་ངེད་ཀྱི་དང་པོ་ཉིད་ལ་མ་ཤ་ངེད་ལ་ད་ལྟ་དེ་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་བླ་སྤྱི་གིས་ནི་ད་ལྟ་དེ་ཕེ་སི་བུག་ནང་ལ་ཡི་གེ་ཅིག་བླུགས་འདུག་ར། ད་ངས་དེ་ཅིག་ཀློག་ཆོག་པ་ཞིག་ར། ཁོང་ཚོས་ག་རེ་བྱས་སོང་ཡིད་སྐྱོ་བའི་མྱ་ངན་ཞུ་ཚིག་ལ་བྲིས་འདུག་ར། ཨ་ནི་ད་རིང་སྤྱི་ལོ་2025 ཟླ་བ་9པའི་ཚེས་29ཉིན་འཇམ་མགོན་རྒྱལ་བའི་བསྟན་པར་བཤད་སྒྲུབ་འཁོར་ལོ་གསུམ་གྱི་སྒོ་ནས་བསྟན་པའི་བྱ་བ་རླབས་པོ་ཆེ་བསྒྲུབས་ནས་མཛད་པའི་བཀའ་དྲིན་ཟླ་བྲལ་སྐྱབས་རྗེ་དགའ་ལྡན་ཁྲི་ཟུར་རྡོ་རྗེ་འཆང་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་རང་ཅག་གདུལ་བྱའི་བསོད་ནམས་བགོ་སྐལ་གྱིས་མི་དར་བར་རེ་ཞིག་དགོངས་པ་ཆོས་དབྱིངས་སུ་གཤེགས་པ་ཚུལ་བསྟན་པའི་ཡིད་སྐྱོ་བའི་གནས་ཚུལ་བྱུང་འཕྲལ་བློ་ཕམ་དང་བཅས་ས། ད་ཁ་སང་ང་རང་ཚོ་གི་ད་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་ནི་སྐུ་མྱ་ངན་ལ་ཕེབས་ཤག་ར། ད་འདི་ང་རང་ཚོ་དངོས་གནས་ང་རང་ཚོ་བོད་པ་མི་མང་ཚང་མ་ལ་ཡིད་སྐྱོ་བའི་ད་གནས་ཚུལ་འདྲ་བོ་ཅིག་མཐོང་སོང་ར། བློ་ཕམ་དང་བཅས་ལ་ཤག་ར། གུར་ཞག་སེ་ར་ཐེག་ཆེན་གླིང་གི་མཁན་བླ་འདུས་མང་ཡོངས་ནས་རིན་པོ་ཆེ་མཆོག་གི་སྐུ་ཚེ་ཧྲིལ་པོ་སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་གྱི་དོན་དུ་སྐུ་ངལ་འཛེམ་མེད་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་པའི་བཀའ་དྲིན་དང་བསླབ་བྱ་རྣམས་སྙིང་འཇགས་ཐོག་རིན་པོ་ཆེ་མཆོག་གི་ཐུགས་བཞེད་ཟབ་མོ་རྣམས་ཡོངས་སུ་རྫོགས་པ་བྱ་རྒྱུ་རྩེ་གཅིག་དང་ལྡན་པའི་སྨོན་ལམ་བཟང་པོ་མཚམས་སྦྱོར་དང་། སླར་ཡང་བདག་སོགས་བསྟན་འགྲོའི་མགོན་དུ་མཆོག་སྤྲུལ་ཟླ་ཤར་གསར་པ་འཁྲུལ་བྲལ་མྱུར་དུ་འབྱོན་པ་དང་། ཤུལ་ལུས་ཀྱི་དད་ལྡན་སློབ་མ་རྣམས་ལ་ཐུགས་གསོ་དང་བཅས་སེ་ར་ཐེག་ཆེན་གླིང་བླ་སྤྱི་མཁན་བླ་འདུས་མང་ཡོངས་ནས་སྤྱི་ལོ་2025 ཟླ་བ་9པའི་ཚེས་9། ཟླ་བ་9པའི་ཚེས་26ཉིན་ཤག་ཁ་སང་རེད་འདུག་བ། འདི་དུས་ཚོད་འདི་ཡ། ད་འདི་དངོས་གནས་ཀྱི་ད་བློ་ཕམ་མེད་ཀྱི་ད་གནས་ཚུལ་འདྲ་བོ་ཅིག་རེད་ཤག་ར། འདི་ཡིན་ཙང་དངོས་གནས་ད་ལྟ་ངས་འདི་འདྲའི་ཕེ་སི་བུག་ནང་ལྟ་དུས་ག་དུས་དངོས་གནས་འདི་འདྲའི་སྒང་ལ་ཁྱབ་བསྒྲགས་མང་པོ་བྱས་ཤག་དངོས་གནས། ད་ལྟ་གི་ད་རིང་ཡང་ཕེ་སི་བུག་ལྟ་ན་འོ་འདི་རྐྱང་རྐྱང་རེད་ཤག་དངོས་གནས་སོང་། དེ་ལ་ཡང་ཁ་ཤས་ཀྱིས་བྲིས་འདུག་བ། སྤྱི་ལོ་2025 སྤྱི་ཟླ་9པའི་ཚེས་26ཉིན་གྱི་སྔ་དྲོ་ཆུ་ཚོད་9དང་སྐར་མ་59ཐོག་འཇམ་མགོན་བསྟན་པའི་གསལ་བྱེད་དགའ་ལྡན་ཁྲི་ཐོག་104ལ། 104རེད་འདུག་ཁོང་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དགོངས་པ་ཆོས་དབྱིངས་སུ་འཛེགས་ནས། དེ་ག་སེར་བྱེས་མཁས་དབང་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་དབུ་བཞུགས་ཐོག་མཁན་སྡེ་ཟུར་རྣམ་པ། ཨ་ནི་བླ་སྤྲུལ་དགེ་བཤེས་འདུས་མང་ཡོངས་ནས་ཁྲི་ཟུར་རིན་པོ་ཆེ་དམ་པ་མཆོག་གི་ཐུགས་དགོངས་ཟབ་མོ་རྣམས་ཡོངས་སུ་རྫོགས་ཏེ་སླར་ཡང་བསྟན་འགྲོའི་མགོན་དུ་ཡང་སྲིད་འཁྲུངས་ལྷ་མྱུར་དུ་འབྱོན་པའི་སླད་དུ་ཚོགས་མང་དང་ཞལ་འདོན་ཕྱོགས་མཆོད་ཆེན་མོ་གསུམ་ཀ་གི་སྐུ་པར་ཁ་ཤས་ཤིག་བླུགས་བཞག་ཤག་ར། དེ་བྱས་འདུག་ར། ཕེ་སི་བུག་ནང་དེ་འདྲ་བླུགས་བཞག་འདུག་ར། ཨ་ནི་ད་རིང་གི་གནས་ཚུལ་འདི་ད་ཡིད་སྐྱོ་བའི་གནས་ཚུལ་འདྲ་བོ་ཞིག་མཐོང་སོང་ར། དེ་ཡིན་ཙང་ངས་ཅིག་ཁྱེད་རྣམ་པ་ཡང་ཁ་ཤས་མང་པོ་ཅིག་དེ་འདྲའི་ཡང་གང་ཡིན་ཟེར་ན་ཕེ་སི་བུག་ལ་མ་བལྟས་མཁན་དེ་འདྲ་མགོ་མ་ཚོས་མཁན་དེ་འདྲ་ཡོད་ཀྱི་རེད་ར། ད་དགའ་ལྡན་ཁྲི་རིན་པོ་ཆེ་དངོས་གནས་ལབ་དེ་ར་ངོ་མ་ཆུང་ཆུང་ནས་ང་གོ་གི་ཡོད། ད་ཕ་མ་གིས་ལབ་ཀྱི་རེད་ཡ། ཨ་ནི་ཨ་མའི་བུ་ལ་སློབ་སྦྱོང་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ལབ་ཅེས། དངོས་གནས་དགའ་ལྡན་ཁྲི་རིན་པོ་ཆེ་དགའ་ལྡན་ཁྲི་ཐོབ་ཡས་ཅེས་ལས་སླ་པོ་ཡོད་མ་རེད། ད་དཀའ་ལས་ཞེ་པོ་ད་སློབ་སྦྱོང་ཞེ་པོ་སྦྱང་དགོས། ད་འདི་སྒང་ལ་ད་དགུང་ལོ་ད་90ལ་ནི་འདས་གྲོངས་ཕེབས་འདུག་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་ཕེབས་སྐབས་ལ་ད་དགུང་ལོ་ཡང་མཐོ་པོ་མ་བྱས། ད་དགུང་ལོ་གཞོན་ཤོས་དེ་འདྲ་ཅིག་ཆགས་ཐུབ་མི་འདུག་གང་ཡིན་ཟེར་ན་སློབ་སྦྱོང་དེ་ཚང་མ་ཚར་དགོས་ཟེར་བ། ད་དེ་འདྲའི་དཀའ་ལས་མང་པོ་རྒྱག་དགོས་རེད་ཡ། ཨ་ནི་མཐར་ཐུག་དེ་ལ་ཁོང་ད་ལྟ་དགུང་ལོ་90ལ་ནི་སྐུ་མྱ་ངན་ལས་ཕེབས་བྱས་ནི་བཞུགས་མི་འདུག་ར། འཇིག་རྟེན་དེ་ན་ཨ་ནི་ཡང་སྲིད་མགྱོགས་པོ་མྱུར་དུ་འཁྲུངས་པ་དང་ང་རང་ཚོ་མི་མང་ཚང་མ་གིས་ད་མཉམ་དུ་ལ་སྨོན་ལམ་རྒྱག་དེ་དཔེ་གལ་ཆེན་པོ་རེད། གཙོ་བོ་དེ་ད་ང་རང་ཚོ་མི་མང་ཚང་མ་ག་ལབ་དགོས་རེད། ད་བསོད་བདེ་བསོད་ནམས་མེད་པ་འདྲ་བོ་ཅིག་ཆགས་འགྲོ་གི་རེད། དེང་སང་དུས་ཚོད་ལ་ད་རྙོག་དྲ་མང་པོ་འཛམ་གླིང་ལ་དམག་གི་རྙོག་དྲ་དེ་ནང་བཞིན་གྱི་ནང་ལོགས་ཀྱི་རྙོག་དྲ། རྙོག་དྲ་མང་བའི་སྐབས་ལ་དེ་ནས་བླ་མ་དེ་ཚོ་འདི་འདྲ་ཕེབས་པ་རེད་ན་དངོས་གནས་ཡིད་སྐྱོ་བའི་གི་གནས་ཚུལ་འདྲ་བོ་ཞིག་མཐོང་སོང་ར། དེ་ཡིན་ཙང་མི་མང་ཚང་མ་གིས་དངོས་གནས་གདུང་སེམས་མཉམ་སྐྱེད་བྱས་ན་ནི་དཔེ་ཡག་པོ་རེད། མགྱོགས་པོ་ད་ཡང་སྲིད་གང་མགྱོགས་མགྱོགས་ཕར་ཕེབས་ཐུབ་ན་ནི་ཡང་སློབ་སྦྱོང་སྦྱངས་ནས་མ་འོངས་པ་ལ་ཡང་དགའ་ལྡན་ཁྲི་རིན་པོ་ཆེ་ཡར་ཕེབས་ཐུབ་རོགས། འོ་འདི་འདྲ་འདྲ་བོ་ཅིག་ད་ལན་གྱི་བརྙན་ཐུང་བྱ་རེད་དེ་གཙོ་བོ་དེ་ད་གདུང་སེམས་མཉམ་སྐྱེད་རང་གི་ཆེད་དུ་ཡིན་རོགས། འོ་འདི་འདྲ་འདྲ་བོ་ཅིག་བློ་ཕམ་འདྲ་བོ་ཆེན་པོ་འདྲ་བྱུང་སོང་། འདི་དང་ཆབས་ཅིག་ངས་ག་རེ་ཞུ་གི་འདྲ་ལབ་ན་ནི། གཞན་ངས་དམིགས་བསལ་གྱི་ག་རེ་ཞུ་ཡ་རེད་ཟེར་ན་ཞིག་ཞུ་ཡ་ཅིག་མི་འདུག་རོགས། ཨ་ནི་ཁ་ལོ་ཁོ་ནི་སང་ཉིན་ནས་ངེད་ཀྱི་ཡང་ གནས་ཚུལ་འདྲ་མི་འདྲ་ཡང་གཞན་པ་འདི་འདྲ་ག་རེ་རག་ཡོད་ན་གནས་ཚུལ་གསར་པ་གསར་པ་འདི་འདྲ་ཕུལ་ཐུབ་པ་བྱུང་ན་ངས་ཕུལ་ཐུབ་པ་ཞུ་ཡ་རོ། ད་ལན་ང་གཙོ་བོ་དེ་ད་ཁོང་གི་རང་གི་ཆེད་དུ་ད་བརྙན་ཐུང་འདི་བཞག་ཡིན་ཞེས་ཚར་ཚར་སྐད་ཆ་ཞེ་དྲག་བཤད་མེད་རོ། ཨ་ནི། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། བྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱད་ནས། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་ནས་སྨོན་ལམ་རྒྱག་ཡིན་རོ། ཚང་མ་ལ་བཀྲ་ཤིས་བདེ་ལེགས།